སོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ད་ཡུལ་གྲུ་ཁག་དང་ག་པར་བཞུགས་མཁན་ད་ང་རང་ཚོ་བོད་མི་རང་ཚོ་ཚང་མ་ལ་ད་རིང་ངས་གཞས་ཐུང་ཐུང་ཞིག་བཏང་གནང་ཡིན་ཞུ་ཡས། རྣམ་པ་ཚོ་ལ་ད་རིང་གོ་སྐབས་ཏོག་ཙམ་བཏོན་གནང་ཡིན་པ། འདི་ན་འདི་ཙམ་པ་དེ་ས་ཆ་ཏོག་ཙམ་རླུང་དང་དེ་འདྲ་ཡོད་ས་ཅིག་ལ་སླེབས་ཡིན་རེད་བ། ཤིང་སྡོང་ཞིག་བ་ལ་ད་ངས་བསམ་ཞུ་ར་ཏོག་ཙམ་གཞས་ཐུང་ཐུང་ཅིག་རྣམ་པ་ཚོར་འདི་གཞས་ཤིག་བཏང་བཞག་ན་བསམ་དྲན་ཞུ་ར། ང་རང་ཚོ་གྲོགས་པོ་དང་ཚང་མང་པོ་ཤོད་ར། ད་འདི་ངས་ཡུ་ཊུབ་དང་ཕེ་སི་བུག་དང་ག་ས་གང་བླུགས་ཡོང་དུས་ཙམ་པ་ལ། གྲོགས་པོ་ནམ་རྒྱུན་ནས་ད་ཐག་རིང་པོ་བཞུགས་ཚུལ་ངས་དེ་འདྲ་ཡོད་ར། དེ་ཚོས་བསམ་གྱི་ར། ཨོ། རྡོབ་རྡོབ་ཁོ་གནས་སྟངས་དེ་འདྲ་ཞིག་འདུག་བ། ད་ལྟ་གི་གཟུགས་པོ་དེ་ཚོ་གང་ཅིའི་ཐོག་ནས་ཧྲ་ཧྲ་འདུག་ཟེར་མཐོང་གི་ར་བ། འདི་མཐོང་ཡ་ཞིག་ད་རིང་ངས་དུས་གཏན་ལ་ངས་དམིགས་བསལ་གྱི་གཞས་ཐུང་ཐུང་ཅིག་བཏང་ཡིན་རྣམ་པ་ཚོ་ལ། མེ་ཏོག་ལྡུམ་རའི་ནང་ལ་གཞས་ཤིག་བཏང་ཡོད་པ་དེ་ཡང་ང་རང་གིས་ཅིག་བཟོས་རྒྱུ་ར་བ་ཞིག་དང་ཡང་སྤྱིར་བཏང་གི་ཁོང་སྔོན་ནས་བཏང་རྒྱུ་བྱོས་ར། འདི་དང་ཏིས་མི་འདྲ་འདྲ་བ་ཞིག་གདངས་འདྲ་བོ་འདྲ་བོ་ཡིན་པ་ཞིག་ཚིག་ཡང་ཏིས་མི་འདྲ་འདྲ་བོ་ཞིག་ཞུ་ཡིན་རྣམ་པ་ཚོ་ལ། འདི་དང་འདི་བར་ལ་ངས་ཅིག་བཏང་ཡང་གཞན་པ་ཞིག་ལགས་སོ། ཉན་རོགས་གནང་རྣམ་པ་ཚོ། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་བུ་མོ་ལྷ་མོ་ལ་ཁྱེད་ལས་མཛེས་པ་མི་འདུག་ཁྱེད་ལས་མཛེས་པ་མི་འདུག་མཛེས་དང་མ་མཛེས་ང་ཚོའི་བོད་ལ་ཡོད་རེད། བོད་མི་ནང་ལ་ཡོད་པ་ནང་བཞིན་ལྷ་སའི་ནང་ལ་ཡོད་རེད། ལྷ་སའི་ནང་ལ་ཡོད་རེད། མཛེས་ལྡན་ལྷ་མོ་ཡོད་པ་ནི་བོད་ལ་ཡོད་པ་རེད། མཛེས་དང་མ་མཛེས་མཛེས་མ་དེ་ཚོ་ལྷ་སའི་ནང་ལ་ཡོད་རེད། ལྷ་སའི་ནང་ལ་ཡོད་རེད། ལྷ་སའི་ནང་ལ་ཡོད་རེད། ལགས་སོ། ད་རིང་ད་རྣམ་པ་ཚོ།